ཁྲིད་ནས་ཡ་གིར་འགྲོ། ད་ཡ་གིར་ཡར་འགྲོ་ཡ་ཁོ་རང་དཀོན་མཆོག་མགོན་པོ་དེ་ཁོ་རང་སྔོན་ལ་གཏན་འཁེལ་བསྡད་པ་ཅིག་རེད་མ་གཏོགས་ཅིག་གི་གཅིག་གི་ཕྱག་རྟགས་གནང་དགོས་ཡ་དེ། ད་ཕྱག་རྟགས་གནང་ཟེར་ཡོང་དུས་སྒང་ལ་ང་ཧོབ་སེ་ག་ལ་དྲན་བྱུང་། ཡ། ད་དགའ་ལྡན་ཁྲི་ལ་ད་བར་དུ་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ནས། ད་ང་ཚོ་གི་ད་བོད་ཡོངས་རྫོགས་ནང་ལོགས་ལ་ཡ་ད་དཔེ་ཡོངས་གྲགས་རེད། ད་ད་ཆ་སླེབས་ཡོང་དུས་ཨོ་དགའ་ལྡན་ཁྲི་པ་ལ་ད་དགའ་ལྡན་ཁྲི་དེ་ལ་བདག་པོ་ཅིག་སླེབས་ཡོང་གི་འདུག་བསམ། ག་རེ་ཟེར་ན་ཕྱག་རྟགས་གནང་མཁན་ཅིག་སླེབས་ཡོང་གི་རེད་བ། དེ་ཡིན་དུས་ཕྱག་རྟགས་ཞུ་མཁན་ཞུ་དགོས་ས་ཅིག་དང་ཕྱག་རྟགས་གནང་མཁན་ཅིག་སླེབས་ཡོང་དུས་ཕྱག་རྟགས་གནང་དེ་གི་བསྡད་ཆོག་གི་རེད་ཆོག་གི་མ་རེད་ཟེར་དུས་ཁོ་བདག་པོ་དེ་གཞན་པ་ཅིག་ཡོད་པའི་རྟགས་རེད་བ། བཙན་ད་དེ་འདྲ་བྱེད་ཡོང་དུས་སྒང་ལ་ང་ཚོ་ཕྱི་ལོགས་ལ་བསྡད་མཁན་དགེ་ལུགས་པ་དེ་ཁུངས་འཁྱོལ་ས་མ་རེད། ད་ནས་བཟུང་པ་ཅིག་གི་དགའ་ལྡན་ཁྲི་པ་དགོས་ཡ་རེད། ད་ག་ནང་བཞིན་གྱི་དགེ་ལུགས་པའི་འགན་ག་འདྲ་ཅིག་བྱས་ཡོད་ན། ད་བོད་མི་མང་ནི་བོད་ལ་ཡོད་རེད། དགེ་ལུགས་པ་མང་ཤོས་དེ་ནི་བོད་ལ་ཡོད་རེད། བོད་རང་གི་འགན་འཁྱེར་ནས། འོ་ད་བོད་རང་གི་ང་ཚོ་རི་བོ་དགེ་ལུགས་པ་གི་དེ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་ནི་དཔེ་གནམ་གྱིས་ས་བཀབ་པ་ལྟ་བུ་ཡོད་རེད། དེ་ཚོ་རང་གི་འགན་འཁྱེར་ནས་ད་ང་ཚོ་རྒྱ་གར་ས་ཐོག་ནང་ལོགས་ཕྱོགས་གཅིག་ནས་བྱས་ན་ཕལ་ཆེར་ད་རྒྱ་གར་གྱི་ད་ཧི་མ་ལ་ཡའི་མི་རྒྱུད་དང་ད་དེ་འདྲའི་ཅིག་ལ་ཐུག་ཡོང་གི་རེད། མར་ཐུག་ཡོང་གི་རེད། ད་ནས་ད་བོད་མི་ནི་ཕལ་ཆེར་རྫོགས་ཡོང་གི་རེད། ད་དེ་སུ་ཐུག་ན་ཁྱད་པར་གང་ཡང་མི་འདུག་དངོས་གནས་དྲང་གནས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་རི་བོ་དགེ་ལུགས་པ་དེ་ནི་བཤད་སྒྲུབ་འཆད་ཉན་སྒྲིག་ལམ་ཀུན་སྤྱོད་ད་གང་གི་ཆ་ལ་ཡ་དེ་ནི་དངོས་གནས་འགྲན་ཟླ་མེད་པ་ཅིག་ཡོད་ན། དེ་སུས་བྱས་ན་ཁྱད་པར་ཡོད་མ་རེད། བསྟན་པ་དེ་གསེར་གྱི་གཉའ་ཤིང་ལྟ་བུ་ཡིན་ཟེར་ནས་གསུངས་བཞག་ཡོད་རེད། གནས་གཅིག་ལ་བསྡད་ཀྱི་ཡོད་མ། ཁོ་ག་ས་ག་ལ་འདུག་བསྟན་པ་དེ་དར་རྒྱས་འགྲོ་གི་ཡོད་རེད། དེ་ཡིན་དུས་ཁྱད་པར་ག་གེ་མེད། ཡིན་ན་ཡང་ད་ད་ཆ་གི་གནས་ཚུལ་དེ་དཔེ་ཁུངས་མ་འཁྱོལ་བའི་གནས་ཚུལ་ཅིག་ཆགས་ཡོང་། རི་བོ་དགེ་ལུགས་པའི་གདན་ས་གང་ག་ལོག་དེ་བུ་དང་བུ་མོ་གང་ག་གི་ཡར་རྒྱང་ཡོང་ཡ་འགྲོ། དེ་གང་ག་གི་ཚན་རིག་གི་ཐོག་ལ་ཕར་བསྒྱུར་ཡོང་ཡ་འགྲོ། རི་བོ་དགེ་ལུགས་པའི་དེ་ནི། གཞུང་བཀའ་པོད་ལྔ་ལ་སྦྱང་སྦྱང་སྦྱང་ནས་རྒྱུགས་འཕྲོད་ན་ཡང་ཚན་རིག་རྒྱུགས་མ་འཕྲོད་ན་དགེ་བཤེས་བཞག་མ་ཆོག་པའི་བཟོ་འདྲ། ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གོ་ཡོང་ཡ་འདུག་བ། བྱས་ཙང་ད་དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ་ང་ཚོ་དགེ་ལུགས་པ་དེ་ཕྱི་ལོགས་དེ་ང་ཚོ་ཁུངས་འཁྱོལ་ས་མ་རེད། དེ་འདྲས་ཡིན་དུས་སྒང་ལ་བོད་རང་གི་ནང་ལོགས་ལ་ད་འགན་གཙང་མ་བཞེས་རོགས་གྱིས་བྱས་ནས་ད། ཨོ། ད་ད་ལྟ་བཤད་མཁན་དེ་ད་ང་རང་རང་གི་བསམ་ཚུལ་ཡིན་ཏེ། ཡིན་མིན་ང་ཚོ་ཆོས་སྐྱོང་བསྟེན་མཁན་ཡོངས་སུ་རྫོགས་པ་གི་རེ་འདུན་ཅིག་རེད་བསམ་གྱི་འདུག་གཅིག་བྱས་ན་ངས་དེ་ག་རང་མཚོན་ཐུབ་ཀྱི་རེད་བསམ། དེ་འདྲ་དྲན་གྱི་ཡོད། བྱས་འདི་འདྲ་ཡིན་དུས་སྒང་ལ་ད་ངས་ད་རེས་ད་ལྟ་ཡུ་རོབ་ཤུགས་ལྡན་ཚོགས་པ་གི་བཀའ་མོལ་དེ་ཞུ་ཡས་ཀྱི་གོ་སྐབས་བརྒྱུད་ནས། ཨ་ནི་རྒན་གྱིས་ང་ལ་ད་དེ་འདྲ་ཅིག་བཤད་ཤོག་ཟེར་ནས་གསུངས་པ་འདི་གོ་སྐབས་བརྒྱུད་ནས་ང་རང་གི་བསམ་ཚུལ་དེ་ཕར་ཅིག་བཤད་བཞག་ན་བསམ་ནས། འོ་ད་དོན་ཚན་གཅིག་གི་སྐོར་ལ་དེ་འདྲ་ཅིག་ཡིན། ད་དེ་འདྲ་ཡིན་དུས་སྒང་ལ། ད་སྟབས་ཡག་ག་ཅིག་ལ་དཔེ་གཏམ་བཟང་པོ་ཅིག་ལ་ཡ། དངོས་གནས་དྲང་གནས་ཀྱི་དཔེ་ཧ་ལས་དགོས་ཡ་གི་སེམས་ལ་དགའ་ཚོར་སྐྱེ་ཡ་ཅིག་ལ། ཁ་སང་ཉེ་ཆར་རང་གི་དེ་ནས་དཔེ་ཕྱི་ལོ་གསར་པའི་གི་ཨ་ནི། ཨོ། སྟོང་ལོ་གསར་པ་གི་དེ་ནས་2007གི་ད་ཚེས་པ་ག་རེ་ནས་གཅིག་གཉིས་དེ་བ་ཅིག་ལ་ཡ། ཨ་ནི་པཎ་ཆེན་ཐམས་ཅད་མཁྱེན་པ་ཨ་ནི་སྐུ་ཕྲེང་11པ་ཆོས་ཀྱི་རྒྱལ་པོ་མཆོག་གིས་ཨ་ནི་དགེ་ལྡན་སྨོན་ལམ་ཆེན་པོ་ལྷ་ལྡན་སྨོན་ལམ་ཆེན་པོ་བསྐྱར་གསོ་གནང་གི་རེད་ཟེར་ཡ་གི་གཏམ་བཟང་དེ་རྣ་བ་ལ་ཐོས་པ་ཙམ་གྱིས་སེམས་ལ་དགའ་ཚོར་དཔག་མེད་སྐྱེས་སོང་། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དངོས་གནས་དྲང་གནས་ད་དེ་འདྲ་ཅིག་བྱུང་པ་ཡིན་ན། དེ་ནི་ལྷ་ལྡན་སྨོན་ལམ་ཆེན་མོ་ཉམས་གསོ་གནང་པ་ཡིན་ན་དེའི་ནང་ལ་དེ་ནི་དགེ་བཤེས་ལྷ་རམས་པ་བཞག་ཡ་རེད། དགའ་ལྡན་ཁྲི་པའི་མཛད་སྒོ་རེད། ད་བྱེད་སྒོ་ཚང་མ་དེ་གནང་དགོས་ཀྱི་ཡོད་པ་ཡིན་ཙང་། ད་ད་ནས་བཟུང་པ་ཅིག་གི་དེའི་འགན་དེ་ཚང་མ་བོད་རང་ནས་ཕར་བཞེས། པཎ་ཆེན་ཐམས་ཅད་མཁྱེན་པ་ནི་ཕ་གི་བོད་རང་དེ་དབང་དང་ནུས་པ་དང་སྟོབས་ཤུགས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ། པཎ་ཆེན་ཐམས་ཅད་མཁྱེན་པ་ལ་ངས་དཔེ་ལག་པ་ཐལ་མོ་སྦྱར་ནས་སྙིང་ཁོང་རུས་པའི་གཏིང་ནས་ཞུ་ཡས་དེ་ལ། སྤྱིར་ང་ཚོ་བོད་མི་རིགས་དེ་དཔེ་ཅིག་ཡག་པོ་ཡོང་ཡ། ཐ་སྙད་དུ་མ་ཡོང་། ཅིག་བོད་མི་རིགས་དེ་སྔར་ལས་དར་ཞིང་རྒྱས་པ་ཡོང་ཡ། ཨ་ནི་བོད་ཀྱི་ཆོས་བྱེད་མཁན་གྱི་ཆོས་བརྒྱུད་ཡོངས་སུ་རྫོགས་པ་ལ་གཟིགས་པ་དཔེ་དུས་ཅིག་དུས་ལས་མི་ཡོལ་བ་ཅིག་ཡོང་ཡ་གི་སྐྱབས་འཇུག་དེའི་ནང་ནས་ཡང་དེ་ནས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་གི་དགོངས་གཞི་ནང་བཞིན་གྱི། ཨོ། ངས་ཀྱི་ཨ་ནི་དཔེ་ཆོས་ལུགས་ཡོངས་སུ་རྫོགས་པ་ལ་ལྟ་སྟངས་གཅིག་པ་ཡིན། ཡིན་ན་ང་རང་ཆོས་ལུགས་དགེ་ལུགས་པ་ཡིན་ད་གསུང་ཡ་དེ་ནང་བཞིན་བྱས་ནས་པཎ་ཆེན་སྐུ་ཕྲེང་11པ་མཆོག་གི་ཡིན་ན་ཡང་དཔེ་ཨ་ནི་རི་བོ་དགེ་ལུགས་པ་དེ་ད་རྒྱལ་ས་ནས་ཡར་བླང་ཡ་ཅིག་དང་། ཨོ། ཐུགས་རྗེ་ལྕགས་ཀྱུས་བཟུང་རོགས་གནང་ཟེར་བྱས་ནས། ད་དེ་ཞུ་འདོད་དེ་དཔེ་སྙིང་ཁོང་རུས་པའི་གཏིང་ནས་ཁ་སང་སླེབས་ཡོང་གི་འདུག་བྱས་ཙང་པཎ་ཆེན་རིན་པོ་ཆེ་གིས། འོ་ད་ཁ་སང་དེ་སྨོན་ལམ་ཆེན་མོ་བསྐྱར་གསོ་གནང་གི་རེད་ཟེར་དུས་སྒང་ལ་སེམས་དེ་དགའ་པོ་ཞེ་པོ་ཅིག་བྱུང་། བྱས་དེ་འདྲ་ཡིན་དུས་སྒང་ལ་ད་ང་རང་གི་གོ་སྐབས་འདི་བརྒྱུད་ནས། འོ། དེ་འདྲ་ཅིག་ཞུས་ན་བསམ་ས་ཅིག་བྱུང་། པཎ་ཆེན་སྐུ་ཕྲེང་10པ་ཆེན་པོ་གི་སྨོན་ལམ་བསྐྱར་གསོ་གནང་ཡ་དེ་སྙིང་ཁོང་རུས་པའི་གཏིང་